ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་རེས་གཟའ་ཕུར་བུ་སྦྱོང་ཚན་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བ། དེ་རིང་གི་ང་ཚོའི་སྦྱོང་ཚན་བྱེད་ཡས་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། གཟའ་ཟླ་བའི་གི་འཛིན་གྲྭ་དེ་ནང་ལོགས་ལ་Present Continuous Tense འགྲོ་ཡོད་རེད་བ། ད་དེའི་གི་སྦྱོང་ཚན་ང་ཚོ་ད་རེས་བྱེད་ཡས་འགྲོ་དེ་ཆགས་བསྡད་ཡོད། དེ་ང་ཚོ་ག་རེ་གི་ཆ་ཤས་རེད་ཞུས་པ་ཡིན་ན། Beginner to Intermediate English Grammar Course གི་ལེ་ཚན་འགྲོ་ཅིག་སྒང་གི་སི་རིས་འགྲོ་དེ་ནང་གི་ཆ་ཤས་ཅིག་བྱས། དེ་སྔོན་ལ་ང་ཚོ་སློབ་ཚན་འདི་གའི་ཚང་མ་ཅིག་བཏང་ཚར་བ་འགྲོ་ཞིག་བྱས། ད་དེ་རིང་ང་ཚོ་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཁ་ཐུག་གོ་ར་སྦྱོང་ཚན་འདི་བྱས་འགྲོ་ཅིག་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆགས་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་བཏང་གི་ཡོད་རེད། ཡིན་ནའི་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་ལེན་ཡག་གི་དུས་ཚོད་འདི་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀ་ལ་སོ་ལྟ་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་གི་ཧ་གོ་ཡ་དེ་ག་རེ་ཧ་གོ་དགོས་ཞུས་པ་ཡིན་ན། Present Continuous Tense དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་པ་རེད་ཅེ་ན། གལ་སྲིད་འཆར་གཞི་གཅིག་གཏན་འཁེལ་བ་Fixed Plan འགྲོ་བཞིན་པ་ཡིན་ན། བྱུང་ཡ་ཡིན་པ་ངེས་གཏན་ཡིན་པ་ཡིན་ན་Fixed Plan སྐབས་སུ་ལ་Present Continuous Tense བྲིས་ཀྱི་ཡོད་རེད། ཡང་ན་སྐབས་སུ་བབ་པ་བྱུང་བཞིན་པ་ཡིན་ན་དུས་རྒྱུན་ང་ཚོས་ཀྱི་Present Continuous Tense བྲིས་ཀྱི་ཡོད་རེད་ལབ་དེ་གནས་སྟངས་འདི་གཉིས་ལ་བྲིས་ཀྱི་ཡོད་རེད། འདི་བྱས། ད་བྲིས་དུས་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ནང་ལོགས་ལ་Helping Verb is, am, are དེ་གསུམ་ཡོད་པ་བྱས། དེ་གསུམ་ག་དུས་ག་འདྲ་འགྲོ་གི་ཡོད་པ་དེ་ལྷན་རྒྱས་ཚོ་གི་Present Continuous Tense གི་འཛིན་གྲྭ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན་ད། འདི་བྱས། ཨ་ནི་བྱ་ཚིག་གི་ངོ་བོ་དེ་ག་རེ་རེད་ལབ་ན། V1 plus ing, drinking, working, teaching, dancing དེ་གས་ཆགས་བསྡད་ཡོད་རེད་བ། ལགས་སོ། ད་འགོ་བཙུགས་ཀྱི་ཡིན་ད། Fill in the blanks with correct form of the verbs. དང་པོ་དེ་ག་རེ་ལབ་འདུག She dash read a book right now. Right གཉིས་དེ་ལབ་འདུག་ར། མོ་ག་རེ་བྱེད་བསྡད་འདུག་མོ་ད་ལྟ་དེབ་ཅིག་ཀློག་བཞིན་པ་རེད་འདུག་ལབ་སྐད་ཆ་དེ་རེད་འདུག་ར། ད་འདི་ང་ཚོས་ཀྱི་བྱ་ཚིག་read ལབ་དེ་ལ་ལྟ་ནས་བརྗོད་པ་དེ་ཡག་པོ་བྱས་ནས་ག་འདྲ་བཟོ་གི། She ཡིན་པ་ཡིན་ན་རྒྱབ་ལོགས་ལ་helping verb དེ་ག་རེ་སླེབས་རེད། Is. Read ལབ་དེ་བྱ་ཚིག་གི་ངོ་བོ་དང་པོ་དེ་ང་ཚོས་ཀྱི་ག་རེ་བཟོ་དགོས་ཡོད་རེད། Reading. བྱ་ཚིག་གི་ངོ་བོ་དང་པོ་རྒྱབ་ལོགས་ལ་ing རྒྱབ་དགོས་ཡོད་རེད། She is reading a book right now. མོ་ད་ལྟ་ག་རེ་བྱེད་བསྡད་འདུག་དེབ་ཅིག་ཀློག་བཞིན་པ་རེད་འདུག་ལབ་སྐད་ཆ་འདི་འདུག་ཆགས་སོང་། འདི་བྱས། ད་གཉིས་པ། They dash play in the garden together. ཁོ་ཚོ་garden ནང་ལོགས་ལ་རྩེད་མོ་མཉམ་དུ་རྩེ་བཞིན་པ་རེད་འདུག་ལབ་སྐད་ཆ་འདི་རེད་འདུག་ར། འདི་ག་འདྲ་བྱེད་དགོས་ཡོད་རེད། དེ་བྱས། བྱེད་པ་པོ་གཅིག་ལས་མང་བ་ར། ཁོ་ཚོ་ལབ་འདི་བྱས། ཁོ་ཚོ་ལབ་འདི་གི་རྒྱབ་ལོགས་ལ་helping verb འདི་ག་རེ་སླེབས་རེད། Are. བྱ་ཚིག་གི་ངོ་བོ་འདི་ག་རེ་བྱེད་དགོས་ཡོད་ལབ་ན་བཞི་པ་འདི་བཟོ་དགོས་ཡོད་ར། བྱས་ཙང་play ing རྒྱབ་དགོས་ཡོད་ར། They are playing in the garden together. ཁོ་ཚོ་garden ནང་ལ་མཉམ་དུ་རྩེད་མོ་རྩེ་བསྡད་འདུག་ལབ་འདི་བྱས། གསུམ་པ་དེ་དྲི་བ་རེད་འདུག་ག་ཅི་ལབ་ན་དང་པོ་helping verb ནས་འགོ་བཙུགས་སོ། Are you dash to music? Listen ལབ་འདུག་ར། ཁྱེད་རང་གཞས་དེ་ཉན་བསྡད་ཡོད་པས་ལབ་བརྗོད་ར། རོལ་དབྱངས་དེ་ཉན་བསྡད་ཡོད་པས་ལབ་དྲི་བ་དེ་རེད་འདུག་བྱས་ཙང་བྱ་ཚིག་གི་ངོ་བོ་བཞི་པ་དེ་ག་རེ་ཆགས་ཀྱི་རེད། Listen གི་listening. Are you listening to music? ར། ཁྱེད་རང་གཞས་ཉན་བསྡད་ཡོད་པས་ལབ་འདི་བྱས། Next. The cat dash on the couch. Sleep. ཞི་མི་འདི་couch སོ་ཕ་རྐུབ་བཀྱག་སྒང་ལ་ག་རེ་བྱེད་བསྡད་འདུག་ཉལ་བསྡད། Sorry, རྐུབ་སྟེགས་སྒང་ལ་ག་རེ་བྱེད་བསྡད་འདུག་ཉལ་བསྡད་འདུག་ལབ་དེ་ལབ་ར། Cat གཅིག་ར། བྱས་ཙང་helping verb དེ་ག་རེ་སླེབས་རེད། Is. ད་sleep ལབ་དེ་ག་རེ་ཆགས་ཀྱི་རེད། Sleeping. The cat is sleeping on the couch. ཞི་མི་འདི་རྐུབ་སྟེགས་སྒང་ལ་ཉལ་བསྡད་འདུག་ཉལ་བཞིན་པ་རེད་ཤག I dash not eat my breakfast. ད་ང་ཁ་ལག་ཟ་བཞིན་པ་མེད། ཞོགས་ཇ་ཟ་བཞིན་པ་མེད་ལབ་དེ་negative ནང་བྲིས་དགོས་རེད་བ། ག་འདྲ་བྲིས་དགོས་རེད། I གི་རྒྱབ་ལོགས་ལ་helping verb དེ་ག་རེ་སླེབས་རེད། Am. Am གི་རྒྱབ་ལོགས་ལ་negative བྲིས་ཡས་ཚིག་དེ་སླེབས་རེད་བ། Not. དེ་ནི་བྱ་ཚིག་གི་ངོ་བོ་བཞི་པ་ཡང་ན་V1 plus ing. I'm not eating my breakfast ར། ང་ད་ལྟ་ང་རང་གི་ཞོགས་ཇ་ཟ་བཞིན་པ་མེད་ལབ་སྐད་ཆ་འདི་བྱས། Next. We dash watch a film at the moment. ང་ཚོ་ད་ལྟ་ལྟད་མོ་ལྟ་བཞིན་པ་ཡིན་ལབ་བརྗོད་ར། གློག་བརྙན་ལྟ་བཞིན་པ་ཡིན་ལབ་དེ་ག་འདྲ་ཆགས་ཀྱི་རེད། We ང་ཚོ་དེ་རྒྱབ་ལོགས་ལ་helping verb དེ་ག་རེ་ཆགས་ཀྱི་རེད། Are. ཨ་ནི་ལྟ་བ་ལབ་དེ་ག་རེ་རེད། ལྟ་བཞིན་པ་ལབ་དེ་ལ་བསྒྱུར་དགོས་ཡོད་ར། བྱས་ཙང་watching. We are watching a film at the moment. ད་ལྟ་ང་ཚོ་ལྟད་མོ་དེ་ལྟ་བཞིན་པ་ཡིན་ལབ་དེ། Next. is ལབ་ནས་འགོ་བཙུགས་སོང་། Helping verb ནས་འགོ་བཙུགས་སོང་། བྱས་ཙང་འདི་དྲི་བ་རེད་ར། ད་ག་འདྲ་བྱེད་ཀྱི་རེད། Is he dash paint a picture now? ཁོ་ད་ལྟ་ཚོན་བཏང་བསྡད་འདུག་པས་ལབ། ཚོན་རྩི་བཏང་བསྡད་འདུག་པས་ལབ། ཡང་ན་རི་མོ་བྲིས་འདུག་པས་ལབ་སྐད་ཆ་དེ་ཡིན་པ་ཡིན་ན། Is he paint དེ་བྱ་ཚིག་གི་ངོ་བོ་བཞི་པ་བྱེད་བཞིན་པ་རེད་འདུག་པས་ལབ། བཏང་བཞིན་པ་རེད་འདུག་པས། རི་མོ་བྲིས་བཞིན་པ་ལབ་དེ་ག་རེ་ཆགས་ཀྱི་རེད། Paint དེ painting། Is he painting a picture now? རི་མོ་གཅིག་ལ་ཚོན་བཏང་བསྡད་འདུག་པས་ར། འདི་བྱས། ད་next དེ། Dash you dash write a letter. དྲི་བ། ད་དྲི་བ་ཡིན་པ་ཡིན་ན་are helping verb ག་རེ་སླེབས་རེད། Are གི་རྒྱབ་ལོགས་ལ you, sorry, you རེད་དོ་ར། You གི་རྒྱབ་ལོགས་ལ་ག་རེ་སླེབས་རེད། Are སླེབས་ར། བྱས་ཙང་are དེ་དྲི་བ་ཡིན་ན་སྔོན་ལ་ལབ་དགོས་ཡོད་ར། Are you write དེ་ག་རེ་ཆགས་རེད། Writing a letter. ཁྱེད་རང་ཡི་གེ་ཅིག་བྲིས་བཞིན་པ་ཡིན་པས་ལབ་དེ་འདུག་སེ་བྱས། Next, they dash not swim in the pool. Not swim. དགག་ཚིག་བྲིས་དགོས་འདུག་བ་ར། བྱས་ཙང་ད་ག་འདྲ་བྲིས་དགོས་ཡོད་རེད། They helping verb རྒྱབ་ལོགས་ལ་are། དེ་ནས་དགག་ཚིག་not། དེ་ནས་swim དེ་ག་རེ་ཆགས་རེད། Swimming. They are not swimming in the pool. ཁོ་ཚོ་ད་ལྟ་ཆུ་རྐྱལ་རྒྱག་ས་ནང་ལོགས་ལ་རྐྱལ་རྒྱག་བསྡད་མི་འདུག་ལབ་དེ་ཡོད་ར། དེ་བྱས། Next. Dash she dash dance in the living room. མོ་ང་ཚོ་གི་living room ལབ་དུས་ནང་གི་ཆ་ཤས་མི་ཚང་མ་ལྷོད་ལྷོད་བྱས་ནས་བསྡད་ས་ཅིག་ཡོད་ར། དེ་ལ་ལབ་དགོས་ར། དྲི་བ་རེད་དོ། Is མཉམ་དུ་ལ། Sorry, she མཉམ་དུ་ལ་ག་རེ་སླེབས་རེད། Is སླེབས་ར། བྱས་ཙང་དྲི་བ་ཡིན་ན་is དེ་སྔོན་ལ་ལབ། Is she dance དེ་ག་རེ་ཆགས་རེད། Dancing. Is she dancing in the living room? མོ་living room ནང་ལ་གཞས་འཁྲབ་བསྡད་འདུག་པས་ལབ་ཀྱི་ཡོད་ར། འདི་བྱས། ད་ང་འདུག་མུ་མཐུད་འགྲོ་ཤེས་ཀྱི་ཡིན་འདུག་ར། འདི་མཉམ་དུ་ང་ཚོ་ག་རེ་ཚར་ཡོད་ཞུས་པ་ཡིན་ན་present continuous གི་སྦྱོང་ཚན་འདི་འདུག་བྱས། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་སློབ་ཚན་འདི་རང་ཙམ་ཡིན། ད་རིང་གི་སློབ་ཚན་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་ subscribe གནང་ནས་ཕེབས་རོགས་གནང་། Instagram ཐོག་ལ་ follow གནང་གི་མེད་པ་ཡིན་ན་འདི་གའི་ངེད་ཀྱི་ཁ་བྱང་རེད། ཕ་གི་ལ་ཡིན་གཅིག་མིན་གཅིག་ follow གནང་རོགས་གནང་ལབ་ནས་ཞུ་ཡ་ཡིན། Instagram ཐོག་ལ་ངེད་ཀྱི་30 days 30 English words ལབ་ནས་ལེ་ཚན་གཅིག་འགོ་བཙུགས་ཡོད། ཉི་མ་30ལ་ཨིན་ཇི་ཚིག་30ལབ་ནས་ལྷན་རྒྱས་ཚོ་གི་འདིའི་ནང་ལོགས་ལ་ངེད་ཀྱི་ཨིན་ཇི་ཚིག་ཤེས་ཡ་མང་པོ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ Learn English with Kizom ཕ་གི་ལ་ཡོད། Follow གནང་རོགས་གནང་ལབ་ནས་ཞུ་ཡ་ཡིན། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ཅག་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།